ལགས་སོ། ད་གི་འདིའི་ནང་ན་བཞུགས་ཡོད་ནི་དགེ་རྒན་རྣམ་པ་དང་ཆོས་གྲོགས་རྣམ་པ་ཚང་མ་འཚམས་འདྲི་ཞུ། ད་གི་ད་ཁ་རྩང་ཁ་ཉིན་འཇམ་པོ་ང་འདི་ནང་ཁ་བརྡ་ཟིག་བྱེད་རྒྱུ་དེ་དང་འབྲེལ་བའི་སྒོ་ནས་གོང་ན་རྒན་གཟུ་ཆེ་ཟེར་གྱི་ཟིག་ད་རྒན་བསོད་ནམས་ཟེར་ཡ་གཉིས་གི་དྲི་བ་ཟིག་དྲིས་ཡོད་གི། ད་གི་ང་ཁ་རྩང་དེ་རིང་ཡི་ལམ་ཁ་ཟིག་གི་འགྱོ་གི། ད་དེ་ནས་འདིའི་ནང་ན་ལན་རྒྱག་རྒྱུ་སྟབས་འདྲ་ཟིག་མ་བདེ་ཡ། ད་བར་དུ་འགྱངས་ཐལ། ད་གི་ཚང་མ་ལ་དགོངས་དག་ཞུ། དེ་ནས་ད་དང་པོ་རྒན་གཟུ་ཆེ་གི་དྲི་རྒྱུ་དེ་ཆི་ཟིག་རེད་ཟེར་ན། ངའི་ཁ་རྩང་བཤད་རྒྱུའི་ནང་ན་དེ་ནས་འདོད་བྱའི་ཡིན་ན་རང་གི་རྫས་རྒྱུད་སྔ་མ་ཡོད་པས་ཁྱབ་ནི་རེད། རང་གི་རིགས་འདྲ་ཟིག་ཡོད་པས་ཁྱབ་ནི་རེད་ཟེར་ཡོང་དུས། དེ་ནས་ད་འདོད་བྱའི་ཐམས་ཅད་ཀྱི་སྟེང་ཆི་རིགས་ཁྱབ་ནི་རེད། འདོད་བྱའི་ཐམས་ཅད་པོ་དེ་རྫས་རྒྱུད་འདྲ་རིགས་འདྲ་ཡོད་པའི་ངེས་པ་ཨེ་ཡོད་གི་ཟེར་གཅིག་དེ་དྲི་གི་ཡོད་ས་གི། གཉིས་ཀྱི་ཆ་ནས་རིགས་པ་ཡིན་པའི་ཕྱིར་ཟེར་གི་འདུག་རྒྱུ་གི་རྟགས་དེ་གི་སྐྱེ་བ་སྔ་ཕྱི་འགྲུབ་ནི་ཨེ་རེད་ཟེར་གོ་གི། སྤྱིར་བཏང་རྒན་གཟུ་ཆེ་གི་དྲི་བ་གཉིས་དྲི་གོ་གི། དེ་བཞིན་དུ་རྒན་བསོད་ནམས་གི་ཡང་དྲི་བ་གཉིས་དྲི་གོ་གི། ད་མདོར་བསྡུ་ན་དྲི་བ་གཉིས་ཀྱི་གནད་དོན་འདྲ་བོ་གཅིག་ཡིན་ནི་འདྲ་ཟིག་རེད། ཨོ་དེ་རིང་སོང་ཟིག་གི་རྒན་གཟུ་ཆེ་དང་རྒན་བསོད་ནམས་རྣམ་པ་གཉིས་ཀ་གི་དྲི་བ་གཉིས་རེ་གཉིས་རེ་འདྲ་ཟིག་ཡོད་གི། ད་ཡིན་རྒྱུ་ཕལ་ཆེར་དྲི་བ་གཉིས་ཀ་ད་དྲི་བ་གཉིས་ཀྱི་ནང་འདུས་འདུག་ནི་འདྲ་དེ་མོ་ཟིག་རེད། གཅིག་གང་རེད་ཟེར་དུས་ངའི་ཁ་རྩང་བཤད་དུས་ན། འདོད་བྱའི་གི་ཆོས་གང་དང་གང་ཡིན་ན་རིགས་འདྲ་དང་རྫས་རྒྱུད་སྔ་ཕྱི་ཐུག་མེད་ཡིན་ནི་རེད་ཟེར་དུས། ད་ཕལ་ཆེར་གཅིག་ཡིན་ས་ཨེ་འགྱོ་གི་ཟེར། གཅིག་གང་རེད་ཟེར་དུས་སྒྲ་ལ་རིགས་འདྲའི་རྒྱུན་མེད་གི། ཟག་མེད་སྐད་ཅིག་དང་པོ་ལ་རིགས་འདྲའི་རྒྱུན་མེད་ཅེས་གསུངས་ཡོད་གི། དེ་ནས་ཉོན་ཡིད་ལ་སོགས་པ་ཡང་ད་གི་རིགས་འདྲའི་རྒྱུན་དུ་སངས་རྒྱས་ཀྱི་ས་ལ་མི་འགྲོ་བ་དེ་རིགས་གསུངས་ཡོད་གི་ཟེར། ད་རྒྱུ་མཚན་དེའི་ཕྱིར་ན་འདོད་བྱའི་ཐམས་ཅད་ལ་དེ་ནས་རིགས་འདྲའི་གི་རྒྱུན་དང་རྫས་རྒྱུན་སྔ་ཕྱི་ཐུག་མེད་ཡིན་པས་ཁྱབ་ནི་ཨེ་རེད། རིགས་འདྲ་གི་རྒྱུན་དང་རྫས་རྒྱུན་གྱི་ཁྱད་པར་དེ་ག་འདྲ་ཅིག་རེད་ཟེར་རྒྱུ། ད་དྲི་བ་དང་པོ་ཕལ་ཆེར་རྒན་རྣམ་པ་གཉིས་ཀྱི་དྲི་བ་དང་པོ་གཉིས་ཀ་ད་དེའི་ནང་ང་ཡོད་ནི་འདྲ་ཟིག་རེད། དེ་ཡིན་ན། དང་པོ་དེ་ནས་རིགས་འདྲའི་རྒྱུན་ཟེར་གི་འདུག་རྒྱུ་དེ། དང་པོ་རིགས་འདྲའི་རྒྱུན་གོ་བ་ལ་རིགས་འདྲ་ཟེར་རྒྱུ་གོ་བ་དེ་གོ་དགོས་གི་རེད། ད་ར་རིགས་འདྲ་ཟེར་གི་འདུག་རྒྱུ་གོ་བ་དེ་མཐའ་གཅིག་ཏུ་འདི་མོ་ཟིག་ཡིན་ནི་རེད་ཅེས་འཇོག་རྒྱུ་དེ་ཧ་ལས་པའི་དཀའ་མོ་འདྲ་ཟིག་རེད། ཡིག་ཆ་གཅིག་གི་ནང་ན་ཡང་ཆི་རིགས་གསུངས་ཡོད་གི་ཟེར་ན། ཡིག་ཆ་གཅིག་གི་ནང་ན་ཡང་། བློ་མ་འཁྲུལ་བ་གི་རྣམ་པ་བལྟས་པའི་ཚེ་ན་རིགས་མི་མཐུན་པར་མི་སྣང་བ་རིགས་འདྲ་བར་སྣང་རྒྱུ་དེ་རིགས་འདྲ་གི་དོན་ཡིན་ནི་རེད་ཅེས་དེ་རིགས་གསུང་གོ་གི། དེ་རིགས་སོང་ན་རིགས་འདྲ་ཟེར་གི་འདུག་རྒྱུ་དེ་སྐབས་ཐོབ་གི་གོ་བ་མི་འདྲ་མང་པོ་ཟིག་ཡོད་གི་བསམ་གི། གཅིག་འདྲ་ཟེར་ན། འདོད་བྱའི་གི་ཆོས་གང་དང་གང་ཡིན་ན་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་ལ་དབྱེ་བཞག་ན། དེ་ནས་གཟུགས་ཡིན་པ་ཐམས་ཅད་པོ་དེ་ཡང་གཟུགས་ཀྱི་རིགས་འདྲ་རེད། ཤེས་པ་ཐམས་ཅད་ཤེས་པའི་རིགས་འདྲ། ལྡན་མིན་འདུ་བྱེད་ཐམས་ཅད། དེ་ནས་གཟུགས་ཤེས་ལ་བཏགས་པའི་བཏགས་ཡོད་ཀྱི་ཆ་ནས་ཁོ་རང་ཚོ་ནང་ཕན་ཚུན་རིགས་འདྲ། དེ་བཞིན་དུ་སེམས་ཅན་ཡིན་པ་དང་མ་ཡིན་པ་གཉིས་ནང་ནས་སེམས་ཅན་ཡིན་པ་ཆ་ཡང་སེམས་ཅན་དུ་རིགས་འདྲ་བ། མིན་པ་ཆ་མིན་པར་རིགས་འདྲ་བ། སེམས་ཅན་གྱི་ནང་ནས་ཡང་མི་དང་དུད་འགྲོ་ལྟ་བུ་ཟེར་ན་མི་ཐམས་ཅད་ནང་ཕན་ཚུན་རིགས་འདྲ་བ། དུད་འགྲོ་དུད་འགྲོ་ནང་ཕན་ཚུན་རིགས་འདྲ་བ། དེ་རིགས་ཁྱེར་ཡོང་དུས་ཁོ་སྐབས་འདིར་སྐབས་གང་དང་གང་ཡིན་ན་རིགས་འདྲ་མི་འདྲ་ཟེར་གི་འདུག་རྒྱུ་དེ་གཞི་གང་ལ་ལྟོས་ནས་འཇོག་གི་ཡོད་གི། དེ་དང་འབྲེལ་བའི་སྒོ་ནས་བཤད་རྒྱུ་མ་གཏོགས་སྤྱིར་བཏང་རིགས་འདྲའི་རྒྱུན་ཟེར་ནས་གཞི་ལ་མ་ལྟོས་པ་འཇོག་རྒྱུ་ཟིག་མེད་གི་བསམ་གི། དེ་གཅིག་རེད། དེ་ནས་རྫས་རྒྱུན་ཡིན་ན་ད་རང་གི་ཉེར་ལེན་དང་རང་གི་ཉེར་འབྲས། རང་གི་ངོ་བོ་དང་མ་ར་དེའི་ངོ་བོར་འགྱུར་སོང་ནོ་ད། གཞན་མ་ར་རང་གི་ངོ་བོར་འགྱུར་ཡོང་ནོ། དེའི་ཆ་ནས་རྫས་རྒྱུན་དུ་འཇོག་གོ་གི། དེ་འདྲ་ཟེར་ན་ཕལ་ཆེར་ཐམས་ཅད་དང་གཅིག་པ་ཡིན་རྒྱུ་རེད་བསམ་གི། དེ་ནས་ད་ཤེས་པ་ཡིན་ན་རང་གི་རྫས་རྒྱུན་སྔ་ཕྱི་ཐུག་མེད་ཡིན་པས་ཁྱབ་ན་རིགས་འདྲ་སྔ་ཕྱི་ཐུག་མེད་ཡིན་པས་ཁྱབ་ནི་ཨེ་རེད་ཟེར་ན་ཁྱབ་ནི་རེད། དེའི་སྐབས་ཀྱི་རིགས་འདྲ་ཟེར་གི་འདུག་རྒྱུ་དེ་རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་དྲི་བ་ཞེས་པའི་སྐབས་སུ་བསྟན་པའི་ནང་ཤེས་པ། གསར་བཞེངས་གསར་བ་དང་མྱོང་བ་དང་། དེ་ནས་ཡུལ་རིག་པའི་བྱེད་ལས་ཅན་གྱི་ཆ་ནས་རིགས་འདྲ་ནི་གི་རིགས་འདྲ་ཟེར་གོ་ནི་རེད་ཟེར། སྐབས་འདིར་གཙོ་བོ་སྐྱེ་བ་སྔ་ཕྱི་སྒྲུབ་པའི་སྐབས་སུ་ལུས་དང་སེམས་གཉིས་ཀ་དེ་རིགས་སོ་སོ་བ་ཡིན་པ་གཉིས་བཤད་ནི་ད། དེའི་ནང་ནས་ཤེས་པ་ལྟ་བུ་ཟེར་ན་རང་གི་རིགས་འདྲ་སྔོན་དུ་འཇོག་དགོས་ནི་རེད་ཟེར་དུས་ཤེས་པ་ཡིན་པ་རིགས་འདྲ་བའི་རང་གི་ཉེར་ལེན་ཟིག་སྔོན་དུ་འཇོག་དགོས་ནི་རེད་ཟེར། དེའི་སྐབས་ཀྱི་རིགས་འདྲ་དེ་ཤེས་པ་ཡིན་པ་རིགས་འདྲ་བ་ལ་གོ་གི་ཡོད་གི་ཟེར། དེ་ཡིན་དུས་ན་ཤེས་པ་ཟེར་ན་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བས་ཁྱབ་པ་མ་ཟད་རང་གི་རིགས་འདྲ་ཕྱི་མ་ཟིག་ཀྱང་ཡོད་པས་ཁྱབ་གི་ཟེར། དེ་བཞིན་དུ་འདུ་བྱེད་ཀྱི་ཆོས་གང་དང་གང་ཡིན་ན། འདུ་བྱེད་ཀྱི་ཆོས་གང་དང་གང་ཡིན་ན་རིགས་འདྲ་སྔ་ཕྱི་ཡོད་པས་ཁྱབ་གི། རྫས་རྒྱུན་སྔ་ཕྱི་ཡོད་པས་ཁྱབ་གི་ཟེར། ད་སྒྲ་ལ་རིགས་འདྲའི་རྒྱུན་མེད་རྒྱུ་དེ་ཡང་སྒྲ་ཁུར་གི་གྲུབ་བྱེད་ཀྱི་རྫས་ཀྱི་རིགས་འདྲ་བའི་ཆ་ནས་རིགས་འདྲའི་རྒྱུན་ཟིག་བཞག་ན་ཆོག་གི། ད་དེའི་སྐབས་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་རྒྱུ་དེ་སྒྲ་གི་ཉེར་ལེན་གྱི་སྒྲ་ཟིག་མེད་ཟེར་གོ་གི། སྒྲ་ཡིན་པ་རིགས་འདྲ་བའི་སྒྲ་གི་ཉེར་ལེན་ཟིག་མེད་ནི་གི་སྒྲ་ལ་རིགས་འདྲའི་རྒྱུན་མེད་ཟེར་གོ་གི། སྤྱིར་བཏང་སྒྲ་གྲུབ་བྱེད་ཀྱི་རྫས་རིགས་འདྲ་བ་ཟིག་སྔ་མ་ཉེར་ལེན་མེད་པ་དེ་ཡིན་རྒྱུ་མ་རེད་བསམ་གི། དེ་གཅིག་རེད། གཉིས་ཀྱི་ཆ་ནས་ཟག་མེད་སྐད་ཅིག་དང་པོ་ལ་རང་གི་རིགས་འདྲ་སྔ་མ་མེད་ཟེར་རྒྱུ་དེ་མཛོད་རང་འགྲེལ་གྱི་ནང་ན། ཟག་མེད་སྐད་ཅིག་དང་པོ་མ་གཏོགས་པ་ད་འདུ་བྱེད་ཐམས་ཅད་ད་ལྟ་གི་རིགས་འདྲ་ཡོད་ནི་རེད། ཟག་མེད་སྐད་ཅིག་དང་པོ་མེད་ཟེར་རྒྱུ་དེ་ཡང་དེ་ནི། ཟག་བཅས་དང་ཟག་མེད་གཉིས་ཀ་ད་རིགས་སོ་སོ་བ་བཞག་རེད། དེའི་སྐབས། དེ་ནས་ཟག་མེད་འདྲ་ཟེར་ན་རང་གི་རིགས་སྔ་མའི་ཟག་མེད་ཟིག་མེད་ནི་གི་རིགས་འདྲ་མེད་ཟེར། དེའི་གོ་བ་དེ་ཡིན་རྒྱུ་རེད་མ་གཏོགས་སྤྱིར་བཏང་རང་གི་ཉེར་ལེན་ཟིག་ད། གཟུགས་དང་བེམ་པོ་ལས་ལོག་པའི་གསར་ཙམ་མྱོང་ཙམ་གྱི་རང་གི་རིགས་དང་འདྲ་བ་ཟིག་སྔ་རོལ་དུ་མེད་པ་དེ་ཡིན་རྒྱུ་མ་རེད་བསམ་གི། དེ་རིགས་སོང་ཟིག་གི་དེ་ཐམས་ཅད་ད་དེ་རིགས་ཀྱི་གོ་བ་ལེན་དགོས་གི་ཟེར། དེ་དྲི་བ་དང་པོ་གི་ད་ལན་ཟེར་ན་དེ་མོ་ཟིག་རེད། དེ་ནས་དྲི་བ་གཉིས་པ་འདྲ་ཟེར་ན་ད་ཕལ་ཆེར་ཡང་རྒན་རྣམ་པ་གཉིས་ཀྱི་དྲི་བ་དེ་ཕྱོགས་གཅིག་ག་ ལན་འདྲ་བོ་ཞིག་ཚོགས་ཀྱི་རྒྱབ་བཞག་ན་ཕལ་ཆེར་འགྲིག་ད་འོག་ད་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་རྒྱུ་གི་སྐྱེ་བ་སྔ་མ་ཆེས་འགྲུབ་ནི་རེད་ཟེར། ད་དེ་མོ་ཟིག་རེད། དེའི་རིག་པ་སྔ་མ་ཟེར་གི་འདུག་རྒྱུ་དེ། ཚེ་འདིར་སྐྱེས་མ་ཐག་པའི་བུ་གུ་དེ་ཚེ་འདིར་སྐྱེས་མ་ཐག་པའི་བྱིས་པ་གི་རྒྱུད་ཀྱི་རིག་པ་དེ། ཨ་མ་གི་མངལ་ནས་སྐྱེས་པ་ལ་བཞག་ནི་ད་ར། དེའི་རིག་པ་སྔ་མ་དེ་མངལ་ན་ཡོད་པའི་སྐབས་འཇོག་རྒྱུ་ཡིན་ན་ནི་ཚེ་འདི་གི་བསྡུས་ད་འོག་གི་དེ་དུས་ན་རིག་པ་སྔ་མ་དེ་མི་འགྲུབ་གི་ཟེར། དེའི་རིག་པ་སྔ་མ་དེ་སྐྱེ་བ་སྔ་མའི་རིག་པ་སྔ་མ་འཇོག་གོ་ནས་ན་བསྒྲུབ་བྱའི་ཆོས་རྟོགས་དུས་སྐྱེ་བ་སྔ་མ་རྟོགས་བསྡད་ཡོད་གི། རྒྱུ་མཚན་དེའི་ཕྱིར་ན་རིག་པ་སྔ་མ་སྔོན་དུ་སོང་བ་ཟེར་རྒྱུ་དེ་ཚེ་འདི་ཕྱི་གཉིས་ཀྱི་གང་གི་སྐབས་བཞག་ན་ཡང་བསྒྲུབ་བྱ་འགྲུབ་པར་ཐལ་རེད། བསྒྲུབ་བྱ་དེ་སྒྲུབ་མི་ཐུབ་པའི་སྐྱོན་ཡོད་གི་ཟེར། ད་རྒན་བསོད་ནམས་ཀྱིས་གཙོ་བོ་གསུང་རྒྱུ་དེ་རེད། འོ་དེ་རིགས་སོང་ཟིག་གི་ད་ད་ལྟ་རྒན་བསོད་ནམས་ཀྱིས་གསུང་གི་རྒྱུ་རིགས་པ་དེ་ལྟག་ཆོད་ཀྱི་རིགས་པ་འདྲ་ཟིག་མ་གཏོགས། རིགས་པ་ཕལ་ཆེར་དེ་གི་སྐྱོན་དུ་འགྱུར་རྒྱུ་མ་རེད་བསམ་གི། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ཡོང་དུས། དེའི་མི་རྟག་པ་དེ་ཁྱོད་བུམ་པའི་སྟེང་གི་མི་རྟག་པ་ཟེར་གི་ཡོད་ན་སྒྲ་གི་སྟེང་གི་མི་རྟག་པ་ཟེར་གི་ཡོད། བུམ་པའི་སྟེང་གི་མི་རྟག་པ་ཟེར་གི་ཡོད་ན་ཆོས་ཅན་སྒྲ་ལ་རྗེས་སུ་མི་འགྲོ་གི། ཆོས་ཅན་སྒྲ་ཡི་སྟེང་གི་མི་རྟག་པ་ཟེར་གི་ཡོད་ན་བསྒྲུབ་བྱའི་ཆོས་རྟོགས་དུས་ད་ག་རང་དེ་ནས་བསྒྲུབ་བྱ་རྟོགས་པར་ཐལ་རེ་སྐྱོན་ཡོད་གི་ཟེར། དེ་རིགས་ཀྱི་ལྟག་ཆོད་ཀྱི་ཐལ་བ་འཕེན་གོ་ནོ། དེ་རིགས་ཀྱིས་ད་ཧ་ར་རྟགས་ཀྱིས་བུད་སོང་ན་དེ་རྟགས་གང་དང་གང་ཡིན་ན་ཕལ་ཆེར་དེ་གི་དེའི་ལྟག་ཆོད་ཀྱི་སྐྱོན་འདྲ་འགྲོ་ད་བཏང་རྒྱུ་ཡོད་ནི་རེད། ད་ཡིན་རུང་དེ་ཚུལ་གསུམ་གྱི་རིགས་པ་འདི་ལ་སྐྱོན་དུ་འགྱུར་ནི་མ་རེད་ཟེར། རྒྱུ་མཚན་གང་རེད་ཟེར་ན། སྐབས་འདིའི་དེ་གི་མི་རྟག་པ་ཟེར་གི་འདུག་རྒྱུ་གི་བསྒྲུབ་བྱའི་ཆོས་དེ་འདུས་བྱས་ཐམས་ཅད་སྤྱི་ལ་ཁྱབ་པའི་མི་རྟག་པ་ཡིན་དུས་ན་མཐུན་དཔེ་དང་ཆོས་ཅན་གཉིས་ཀ་ལ་རྗེས་སུ་འགྲོ་གི་རེད། དེ་མཐུན་དཔེ་བུམ་པའི་སྟེང་དུ་རྟོགས་ན་ཡང་རྟོགས་པའི་གོ་ཆོད་གི་རེད་ད། དེ་ནས་བསྒྲུབ་བྱའི་སྟེང་དུ་རྟོགས་ན་ཡང་རྟོགས་པའི་གོ་ཆོད་གི་རེད། ག་ས་ཆོས་ཅན་གྱི་སྟེང་དུ། དེ་ཡིན་དུས་ན་ད་ལྟ་གི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི། འོ་ཞེས་པའི་སྐབས་ཀྱི་དེ་གི་རིག་པ་སྔ་མ་དེ་ཡང་། ངི་ཆོ་གི་བློ་དང་ཤེས་པ་རིག་པ་གང་དང་གང་ཡིན་ན་ཡང་དེ་གི་རིག་པ་སྔ་མ་ཟིག་སྔོན་དུ་སོང་བའི་ཁྱབ་པ། རང་རང་རིག་པ་སྔ་མ་སྔོན་དུ་སོང་ཡོད་པའི་རྒྱུ་མཚན་གྱིས། དེ་ཐམས་ཅད་ལ་རིག་པ་ཐམས་ཅད་ལ་ཁྱབ་པའི་རིག་པ་ཐམས་ཅད་ཀྱི་སྟེང་གི་དེ་ནི་རང་རང་གི་སྔོན་དུ་སོང་བའི་རིག་པ་སྔ་མ་དེ་ཡིན་གྱི་རེད་ཟེར། ད་དེ་སྤྱི་ཙམ་པ་དེ། དེའི་དཔེར་ན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་དེ་རིང་གི་རིག་པ་བཞིན་ཟེར་གྱི་ནི་འདྲ། མཐུན་དཔེ་ཟིག་བཀོད་ན་དེ་རིང་གི་རིག་པ་ལ་ཡང་རིག་པ་སྔ་མ་སྔོན་དུ་སོང་བ་དེ་དེ་རིང་གི་རིག་པའི་སྟེང་ལ་ཡང་ཡོད་རེད། བྱིས་པ་སྐྱེས་མ་ཐག་པའི་རིག་པ་གི་སྟེང་ལ་ཡང་ཡོད་རེད། དེ་ཡིན་དུས་ན་དེ་སྤྱི་ཙམ་པ་དེ་འཇོག་དགོས་གི་ཟེར། ཕལ་ཆེར་དེ་མོ་ཟིག་ཡིན་གྱི་རེད་བསམ་གི་གོ་བ་འགྲོ། འོ་ན་དེའི་རིག་པ་རེད། རིག་པ་སྔ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་དུས། དེ་ན་རིག་པ་སྔ་མ་སྔོན་དུ་སོང་བ་ལ། སྔོན་དུ་སོང་བ་རྟོགས་པ་ལ་བརྟེན་ནས་སྐྱེ་བ་སྔ་མ་རྟོགས་ས་གི་གཞིར་གྱུར་པའི་དེ་ནས་གི་ད་བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་གང་ནས་འཇོག་དགོས་ནི་རེད་ཟེར་ན། དེ་གང་ནས་འཇོག་དགོས་ནི་རེད་ཟེར་ན། དེ་ཕལ་ཆེར་རིགས་པ་གི་བརྟག་ཅིང་དཔྱད་ན། སྤྱིར་བཏང་གི་ཆ་ནས་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་གི་རིག་པ་དེ་འཇོག་དགོས་ཀྱི་རེད། འོ་ན་དེའི་ཆོས་ཅན་དེ་ཡང་རྟོགས་དཀའ་མོ་འདྲ་ཟིག་ར་ད་ར། ཡིན་ན་ཡང་ད་གང་ཟག་སུ་དང་གང་ངོར་གོ་གི་ཡོད་ན་ཚེ་འདི་ལ་རིག་པ་ཟིག་ཡོད་པ་ཁས་ལེན་ག། ད་ཚེ་འདི་གི་རིག་པ་ཐོག་དང་པོ་དེ་རང་རང་གི་མངལ་གི་ནང་ནས་ཕྱི་སོ་སྐྱེས་དུས་ན་འདི་ཡོད་པ་ཟིག་ཁས་ལེན་གོ་གི་ན། མངལ་གི་ནང་ཡོད་དུས་ན་ཁས་ལེན་གོ་གི། གང་ལྟར་ཕྱི་རྒོལ་རང་རང་གི་སེམས་ནས་ཚེ་འདི་གི་རིག་པ་དང་པོ་དེ་གང་ལ་འཇོག་གི་ཡོད་ན་དེའི་གི་རིག་པ་དེ་ཆོས་ཅན་ཟེར། དེའི་ཡར་ནང་རིག་པ་མེད་དེ་ཚེ་འདི་གི་རིག་པ་ཐོག་དང་པོ་དེ་འདི་ནས་རེད་ཟེར་རྒྱུ་ཟིག་ཕྱི་རྒོལ་གི་གང་ན་ངོས་འཛིན། གང་གི་སྐབས་ངོས་འཛིན་གི་ཡོད་ན། གཙོ་བོ་དེ་རང་རང་གི་སྐབས་ཐོབ་ཀྱི་གོ་བ་གི་དབང་དུ་བྱས་དུས་དེ་ཆོས་ཅན་ན་བཟུང་ནི་འདི་རེད། དེ་ནས་དེ་ལ་རིག་པ་སྔ་མ་ཟིག་སྔོན་དུ་སོང་ཡོད་དེ་ཅེས་དེ་རིགས་ཀྱིས་སྒྲུབ་དགོས་ཀྱི་རེད་བསམ་གི། དེ་གི་དེ་དཔེར་ན་ད་ལྟ་གི་གང་ཟག་ཕྱི་རྒོལ་གཅིག་གི་མ་ཡི་མངལ་དུ་སྐྱེས་མ། མ་ཡི་མངལ་གྱི་ཕྱི་སོར་སྐྱེས་མ་ཐག་པའི་སྐབས་སུ། དེ་ནས་རིག་པ་ཡོད་པ་དང་མ་ཡི་མངལ་ན་རིག་པ་མེད་པ་ལྟ་བུ་ཁས་ལེན་གི་ཡོད་ན། དེ་དུས་ཀྱི་རིག་པ་སྔ་མ་དེ་མ་ཡི་མངལ་ལྟ་བུ་ཟིག་ག་ཆགས་སོང་ནི་རེད། དེ་དུས་ཡང་མངལ་གྱི་ནང་ན་རིག་པ་ཡོད་གི་ད། དེའི་ཡར་ནང་ཨེ་ཡོད་ད་ཟེར་དུས་ཡང་དེའི་ཡར་ནང་ན་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར། དེ་རིགས་རང་རང་གི་ཕྱི་རྒོལ་རང་རང་གི་ཚེ་འདི་གི་རིག་པ་སྔ་མ། རིག་པ་དང་པོ། རིག་པ་སྐད་ཅིག་དང་པོ་དེ་གང་གི་མཚམས་ནས་རང་གི་སེམས་ནང་ཡོད་ན་དེ་ཆོས་ཅན་ན་བཟུང་ནི་ད་ར། དེ་ལ་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར། དེ་རིགས་ཀྱིས་སྒྲུབ་དགོས་ནི་ཕལ་ཆེར་ཡིན་གྱི་རེད་འདྲ་བསམ་གི། དེ་གི་ད་ཅིག་དེ་ཆ་ག་ལན་ཡང་དག་པ་ཟིག་དངོས་གནས་དྲང་གནས་མི་ཤེས་གི་ད་ར། དེ་གི་ཡང་གོང་ན་ཁྱེད་རྣམ་པས་དྲི་བ་རེ་བཞག་སྲིད་གི། ཡང་བསམ་ཚུལ་བརྗེ་རེས་འདྲ་བོ་ཟིག་མ་བྱས་ན་གོ་མེད་འདྲ་བོ་ཆགས་འགྲོ་གི་བསམ་ནི་ད་ར། དེ་གི་གཅིག་གཞི་ཁ་ཡིན་ནི་དེ་མོ་ཟིག་ཡིན། དེ་གི་དེའི་སྟེང་ཡང་རིགས་པ་དང་ལུང་བརྒལ་བརྟག་ཆི་ཟིག་གནང་རྒྱུ་ཡོད་ན་དེ་ནས་གནང་ན་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨོ་བཀའ་དྲིན་ཆེ། ཨོ་ཚང་མ་ནང་འགྲིག་གི། ཨོ་རྒན་ཡ་ནོར་ལགས། དེ་ནས་རྒན་ཁྱེད་རང་གསུང་བ་ཆ་ཚང་ཉན་ཚར། ད་རྒན་གྱི་གསུང་བ་ད་ག་རང་རེད། པཎ་ཆེན་གྱི་ཚུར་མཐོང་གི་རྒྱུད་ཀྱི་གཟུང་འཛིན་ཡུལ་ངོ་ལྟ་བུ་དེ་མཐོང་ཐོས་སྐད་ཅིག་མ་ཡིན་ཙང་དེ་ལ་ཉེར་ལེན་མེད་པའི་བཟོ་འདྲ་བོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་དེ་གི་ཤེས་བྱེད་དུ་སློབ་དཔོན་ཆོས་མཆོག་གི་སྐད་ཅིག་གི་རྫས་ལ་དེ་ནི་བོགས་འབྱིན་པར་བྱེད་པ་ནི་མི་འཐད་དེ་ཟེར་དེ་དྲངས་ཡོད་རེད་པ། དེ་འདྲ་ཅིག་ཡིན་ན་དེ་ནི་མཐོང་ཐོས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་དེ་ལ་བོགས་འབྱིན་པར་བྱེད་པ་མི་འཐད་ཟེར་དུས་ཙ་ན་རང་གི་ངོ་བོར་གྱུར་པའི་ངོ་བོ་དེ་གོང་འཕེལ་དུ་འགྲོ་བ་ཡོད་མ་རེད། དེ་མེད་དུས་ རང་གི་ངོ་བོར་གྱུར་པའི་རང་གི་ཉེར་ལེན་མེད་པའི་བཟོ་འདྲ་བོ་ཅིག་རང་གི་ངོ་བོ་གོང་འཕེལ་དུ་འགྲོ་རྒྱུ་མེད་པ་འདྲ་བོ་ཅིག་གོང་འཕེལ་དུ་འགྲོ་ལོང་མེད་པ་ཅིག་སྟོང་ཐུན་སྐད་ཅིག་མའི་ངོ་བོ་ཡིན་ཙང་། དེ་འདྲའི་གི་དགོངས་པ་འདྲ་ཅིག་མ་གཏོགས། ད་དེ་ཉེར་ལེན་མེད་པ་རང་ག་འདྲ་ཡིན་ན། ད་ཡིག་ཆ་ལ་ཡིན་ན་ཡང་སྐབས་རེ་དགོངས་པ་བཞེས་ཡ་མ་གཏོགས་མེད་པའི་བཟོ་འདྲ་བོ་དེ་འདྲའི་ཟིག་རེད་འདུག་བསམ་གི་ཡོད་གི། འོ་ལགས་སོ་ལགས་སོ། འོ་ལགས་སོ་དགེ་བཤེས་སྐལ་ལྡན། འོ་རྒན་ལགས་སོ་ལགས་སོ། ད་དེ་འདྲ་ཅིག་ཡིན་ས་རེད། ད་ཡིན་ན་ར་དེ་ནས་ཡིག་ཆ་ཁ་ཤས་ཁ་ཤས་ལ་དགོངས་པ་འདྲ་ཅིག་བཞག་གི་བཞག་གི་འགྲོ་ཡ་ཅིག་མ་གཏོགས་ཆ་ཚང་འགལ་མེད་ཅིག་ཁས་ལེན་ཐུབ་ཡ་དེ་ཁག་པོ་འདྲ་ཅིག་ཆགས་གི་མེད་འགྲོ་བསམ་གི་འདུག་ད་གང་ལྟར་དེ་འདྲ་ཅིག་རེད་འདུག་གི། འོ་བཀའ་དྲིན་ཆེ། ལགས་སོ་ལགས་སོ་གི།